རྡོག་རྡེག་ཆགས་བསྡད་ཡོད་རེད། བསྐྱར་འདོན། ཨོ་ད་ད་ལྟ་དེ་གྲུ་ཟུར་རྡོག་རྡེག་གོ་སྐབས་བིར་ལ། བླུགས་སོང་། བིར་གྱིས་ཧང་སང་ཡག་པོ་མགོ་གི་རྡུང་བྱས་ནས་ཧང་སང་ཡག་གྲུ་ཟུར་རྡོག་རྡེག་གོ་སྐབས། སྐབས་དེ་ལ་ཡ་གོ་སྐབས་དམ་འཛིན་གནང་སོང་། བིར་རུ་ཁག་གིས་དཔེ་ཡག་པོ་སྐྱོན་གནང་སོང་། ཨང་གྲངས་བཞི་པ་གིས་བླུགས་གནང་ཤག་གཟིགས་གནང་དང་བསྐྱར་འདོན། མགོ་གི་ཨང་ཀི་བཞི་པ། ཨོ། གྲུ་ཟུར་དེ་ལ་ཡ་ཧང་སང་ཡག་གི་སྤུས་དག་པོ་བླུགས་གནང་སོང་། བྱས་ཙང་ཡ་ད་ལྟ་རྣམ་པ་ཚོས་གསན་གཟིགས་གནང་བཞིན་པའི་གི་གཅིག་བླུགས་ཤག་ཅེས་ཞུ་ཡ་ཡིན། རྩེད་འགྲན་འདིའི་ནང་ལ་ཡ་སྤོ་ལོ་གཅིག་བླུགས་བྱས། ཨོ་ཧང་སང་ཡག་པོ་བསྟན་གནང་སོང་། བླུགས་སོང་། ཧང་སང་ཡང་ཡག་པོ་ཨང་གྲངས་11་པ་གིས་བླུགས་གནང་ཤག་བིར་གྱིས་སྤོ་ལོ་བཟོས་གནང་མཁན་གྱི་ཧང་སང་ཡག་པོ་བཟོས་གནང་སོང་། ཡིན། ཨོཕ་སའིཌ། ཨོཕ་སའིཌ། ཨོ། ཆེན་པོ་ཆགས་སོང་། ཨོ་སའིཌ། ཨོཕ་སའིཌ། ཨང་གྲངས་11་གིས་བླུགས་གནང་སོང་། བསྐྱར་འདོན། ཧང་སང་ཡག་གི་འདྲོང་པོ་དང་ཟིལ་པོ་ཞུས་གནང་སོང་། ད་ལྟའི་ཆ་ལ་ཡང་གྲངས་དཔང་ལ་གཟིགས་པ་ཡིན་ན། གསུམ་དང་ཀླད་ཀོར་གྱི་གནས་བབ་སྒང་ལ་བིར་ལ་རྒྱལ་ཁ་ཐོབ་བསྡད་ཤག་ཉེན་ཁ་ཚ་བོ་ཆགས་སོང་། ཨོ་ནང་ལོགས་ལ་ཨོ། དཔེ་ཡག་པོ་བླུགས་གནང་སོང་། ད་ལྟའི་ཆ་ལ་ཡ་བིར་ལ་ཡ། གོ་སྐབས་བྱུང་པ་ནང་བཞིན་གྱི་ཧང་སང་ཡག་གི་ཡག་པོ་བླུགས་གནང་སོང་། བྱས་ཙང་ཡ་བིར་མཉམ་འབྲེལ་རུ་ཁག་གིས་སྤོ་ལོ་བཞི་བླུགས་གནང་ཡོད་རེད།